Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ད་ལྟ་ག་ས་གཟའ་ཉི་མ་ཞིག་རེད། ལས་ཀ་ཚར་ས། ད་ལས་ཀ་ཚར་ཏོག་ཙམ་ཅིག་རེ་ཌི་རེ་བ་བྱས། དུག་ལོག་ཅེན་ཇི་བྱས། ཨ་ནི་དགོང་དག་ཀླབ་ལ་འགྲོ་ཡ་ཡིན་པ། ག་རེ་ཕི་ཤན་ཨི་ཝེན་ཊི་གི་པར་ཊི་ཚོ་དང་། ཕི་ཤན་ཨི་ཝེན་ཊི་མང་ཆེ་པར་ཊི་རྟག་པར་ཡོད་རེད། ད་ལོ་ནི་མུ་བི་ད་ཀླབ་ཐུང་དེ་ད་ལས་ཀ་ཞིག་དེ་བཞིན། སོ་ཡ་རེ་ཌི་བྱས། ཨ་ནི་ཕར་འགྲོ། ཨ་ནི་ཁྲི་སི་མཱས་ང་རང་བོའི་ཕྲེན་ཌི་ག་ཅིག་ནང་མི་མཉམ་བཏང་ཡ་ཡིན། མ་ལྟ་གི་ལྟ་གི་བྱས། ད་ཁྲི་སི་མཱས་ལ་ཅིག་པར་ཊི་འགྲོ་དེ་ཡོད། ང་རང་ཆུང་ངའི་རོགས་པ་ཚང་མ་ཕར་སླེབས་ཚར་ཤག་ཨ་ནི་ངའི་བོའི་ཕྲེན་ཌི་ཕར་སླེབས་ཚར་ཤག་སོ་ཡ། Sit down, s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 it down. Girl, me want you. Say it good, say it right. Breakfast. Hey, hey. Happy Christmas, Wangge. Miss Rachel, do you know in Australia we have crocodiles? ག་དེ་རེད་དེ་ཅིག་ངོ་། Lucky. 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 དེ་མོ་དེ་ལ་ཨིང་ལིཤ་དེ། ཁ་དཔེ་ཚ་རྒྱོ་ལར། ཨེ། ཨེ། ཨ་བེ། དེ། ཨེ་ལི་ན་རྒྱབ་ལོ་ལ། ད་ཟ་ང་སིང་ངེ་དེ་ལས་ཤོག་སྤུ་གུ་ཟ་ང་སིང་ངེ། པེ་གར། པེ་གར། པེ་གར་ཝའོ། ཀིའུ་དེ། ཝའོ་རེད་དེ། དེ་ལ་མི་དེ། མ་རེད་དེ། ཝའོ་མེག་སི་ལ་མ་རེད། མེག་སི་སི་རེད། ཤེཕ་དེ་དང་ཤེཕ། དེ་དང་དེ། ཨང་གེ། ཁ་ཡིས། ང་ཁྲིད་ཡོང་སུ་ཅེ་མི་འདུག་ལ། Thank you. ཝང་གེ་ལ་གིཕ་ཡག་ཤོས་སྟོན་པ་ཡ། ཁྱེད་རང་མ་རེད། ཝང་གེ་དེ་ཁྱེད་ལ་གིཕ་ཞིག་སྤྲད་ཡོད་ས་རེད་ད། ཝང་གེ་ས་ཁྱེད་རང་པེན་ལ། ཝང་གེ་ལ་གཞན་པ་ཞིག་འདུག་ག་ཁྱོ། ནང་ལ་ར་ར་སན། ཧ་ལས། ཨོ། སྟོན་ད། བདུན། བདུན་སྟོན་ད། Déjà comme ça, après c'est plus arrêté. ཨོ་ཝའོ། ག་ལེ། Time is money. ཨ་ནི་སྒྲོལ་མའི་འོར་པེ་ལེ་ཤ། ང་ཡེ་ངོ་ཅི་ཁོ་སྐྱིབ་ད་ཆེ་ཤ། སྐྱིབ་ད་ཆེ་ཤ་གོ་ས་ལ་ངི་ནེ་གུ་དེ། ཡེ་མང་གེ། ཝའོ། སུ་ཅི་འདུག་དེ། ནང་ལ། ཁྱོད་རང་ཡང་བོ་སི། ཟེར་གི་ཁ་ལ། ཝང་གི་གི་ཕན་རོ་པེ་ར་ཚོགས་ཁང་དུ་ཀྱུ་དེ། རེད་ར་ཤ་ཤ་རེད་ཆོག་འདུག་ཚོ་དེ་རིང་ཚོགས་ཁང་འདི་དུ། ཀྱུ་དེ་ས་གི་ཁ་མེ་ར་ལ། བཀྲ་ཤིས་བདེ་ལེགས། Welcome to my channel. Welcome to my channel. དེ། ཕན་འདྲ་བྱ་དེ་བེ་བི་ཡར་ལངས། ཉངས། ཡར་ལངས། དེ་ས་ལཱད། ཏན་དུ་རི། མོ་མོ། སབ་ཇི། And then ཐང་ཤོས་ཟ་ངེ། འདི་ར། དཱལ་ཏར་ཀ། དཱལ་ཕྲའི། འདི་འདྲ་གོན་མོ་མོ་སུ་དེ་ཤ་ལ། ཨོ་ཤིན་པ་ཁར་འདུག་ད་དེ། Vas-y, mange. Commencez par là. Commencez par le riz. Ah non. Momo fan, momo fan. ཕར་འགྲོ་རྩིས་བྱེད་དུ་ཡོད་རེད་ལ་ཡིན། ཝེ་ད། ཅིག་ལས་ཞུ་མ་རེད་ཧ་རེ། ཨེན་ཌིང་དེ་ག་འདྲ་ལ་ད། ཨེན་ཌིང་ག་འདྲ་ཞིག་དགོས་ལ་ད། ལའིཀ་ཤེར་ལ་ད། ལ་ད། ལ་ད་ལེ། ལ་ད། ལའིཀ་ཤེར་སབ་སི་ཀ་རའིབ་ལ་ད། Like, share, subscribe. བསྟན་རྡོར། ད། བསྟན་རྡོར། ད་ང་ལང་རྒྱ་བཅུར་ད། ཡ་ད་ཅི་ག་མ་ཨེན་ཌིང་བྱེད་ཐབས་ལ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་ད། Like, share and subscribe to Minky channel. ཨན་ཆི་མི་ཅིག་ཡིན་ད། ཨན་ཆི་མི། ད་ཡིན་ད་དེ། དེ་ཡིན་ད་ཨན་ཆི་མི། Bye. Bye bye. Share, subscribe to me. Bye bye དེ། Bye bye. Bye bye. དེ་དེ་དེ། Bye. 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 Bisous. Bye bye. དགེ་རྒན་དང་པོ་དེ་དགེ་རྒན་སྐྱོན་རེད། ཨ་ནི་ཨ་ནི་ཨ་ནི། ག་སྐྱོ་ཆུ་རུ་རེད་ད། དེ་ཅང་། Bye. Bye. ཉ་ཇ་ལཱསི་ཊི་ཁར། ལ་ད། Like, comment, share, subscribe, please. Bye. Bye. འདི་ང་གི་ཁྱོད་དྲན་པ། ལམ་པ་ལས་དེ་ག་མ་ཡོག་པི་ནི་ནི་གཏོང་ཡ་ཤི། དེ་བས་མ་སྤྲད་ད་ག་ལ། ངས་བང་ང་ལ། དེ་བས་མ་སྤྲད་ད། ང་བཀྲ་ཤིས་ལགས་སོ། ཡ་མ་སྤྲད་གོ་ནི། ད་ལྟ་ཁོ་ཞིག་ཁྱོད་ར་གཞན་པ་ངའི་དོ་ལོ་མང་ཤོས་བ་ད་ག་ཁུང་གུ་དང་ཅི། Thank you.